Catch me if you can ལབ་ཞོ་ཨེ་འདྲ་འདྲ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ལྟ་Never say never ལབ་ཞོ་འོང་དེ་རེད། ཨ་ནི་ད་ལྟ་ག་རེ་ཟ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འོས་ག་ཚོད་ཐོབ་ཤག་ལབ་ན་ཁྱོན་བསྡོམས་རོ། དང་པོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཡང་འདི་བུ་ཡུ་རོབ་ཡང་བསྐྱར་འགོ་ནས་སླེབས་ཡོད། ག་རེ་བྱས་ནས་སླེབས་ཡོད་ལབ་ན། ད་ད་ལྟ་ཡང་ད་ལྟ་སྲིད་སྐྱོང་གི་ད་འོས་ཀྱི་གྲུབ་འབྲས་ཅིག་ཡོད་ར། ད་འདི་ཚ་བོ་ཚ་བོ་ཅིག་ཁྱེར་ནས་ཁྱེད་རང་ཚོ་སླེབས་ཡོད། ཨ་ནི་ངེད་ཀྱི་ཞོགས་པ་ངེད་ཀྱི་གྲུབ་འབྲས་འདུག་ཅིག་སྐྱོར་བ་ཡིན། ཨ་ནི་ད་ག་ནང་བཞིན་ད་ད་ལྟ་ཚ་བོ་ཚ་བོ་རག་ཡོད་དུས་ཡང་མི་ཚང་མ་ཚ་བོ་ཚ་བོ་དགོས་ཡོད་དུས་ར། ཡང་གྲང་མོ་ཆགས་བྱས་ན་ཡང་མི་ཞེ་དྲག་དགའ་གི་མི་འདུག་འོ་འདི་གི་ད་ད་ལྟ་ངེད་ཀྱི་ག་རེ་ཟ། གྲུབ་འབྲས་ཚ་བོ་ཚ་བོ་འཁྱེར་ཡོད། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་དེ་ཁྱེད་རང་ཚོ་སྣང་བ་འགྲོ་ན། དགའ་རྟགས་ངེས་པར་དུ་སྤྲད་རོགས་བྱེད། ཨ་ནི་ཚོགས་ཞུགས་ངེས་པར་དུ་གནང་རོགས་བྱེད། ཚོགས་ཞུགས་མང་ཙམ་གནང་རོགས་བྱེད། བུ་ཡུ་རོབ་30000་མགྱོགས་པོ་སྐྱེས་དེ་རེད། དོ་28ལ་དེ་དེ་ཡིན་ན་ང་ཆགས་གས་ལས་ཅོ། རྩེད་མོ་ལས་ར། གལ་སྲིད་བརྙན་ཐུང་སྣང་བ་འགྲོ་ན་གཞི་ནས་ཨ་ནི་དགའ་རྟགས་དང་ཚོགས་ཞུགས་གནང་རོགས་བྱེད་ལས། ད་དུས་ཚོད་མང་པོ་མ་འགོར་གོང་ལ་ང་བརྙན་ཐུང་འགོ་བཙུགས་ཡ་ར། ཨ་ནི་ད་ད་ལྟ་ལེ་ཊེ་སི་ཊི་དེ་ག་རེ་རེད་ལབ་ན་རོ། ད་ལྟ་ཚ་ཤོས་དེ་རོ། ཚ་ཤོས་དེ་ག་རེ་ལབ་ན། ད་ལྟ་ཞོགས་པ་ངས་ག་ཚོད་ལབ་སོང་ཏེ་སྟེ། ཞོགས་པ་ངེད་ཀྱིས་འདི་བྱེད་དུས། གྲུབ་འབྲས་དེ་ག་ཚོད་རེད་ལབ་ན། ཏེ་སྟེ་ཨ་ལས་ཞོགས་པ་འདིར་ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་15662ལབ་ཡོད་རེད། ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་6845ལབ་སོང་། ད་ད་ལྟ་རི་ཛལ་ཅིག་སླེབས་སོང་། ད་ལྟ་རི་ཛལ་དེ་དཀོན་མཆོག་གསུམ་ཧ་ལས་ཡ་རེད་ཤག་ཁྱོད་རང་ཚོ་ཚང་མ་དངོས་གནས་བར་ཚ་བེ་རི་སི་མ་ཆགས་ན་ངའི་མིང་བུ་ཡུ་རོབ་མ་རེད་ད་ལས་བྱ་རྩེད་མོ་ལས། ད་ད་ལྟ་གྲུབ་འབྲས་ཅིག་སླེབས་སོང་། གྲུབ་འབྲས་དེ་དངོས་གནས་ཁོ་རང་ང་རང་དེ་འདྲའི་ཨེགས་པེག་བྱེད་མེད་རོ། ད་ངེད་ཀྱིས་ག་རེ་དྲན་ཡོད་རེད། ད་ཏིས་ཅིག་མ་འདྲ་འདྲ་ཅིག་སླེབས་ཀྱི་རེད་དྲན་སོང་། ཡིན་པ་ཡིན་ནའི་ད་དུང་ཡང་མུ་མཐུད་ནས་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་གི་རྦད་ཁོ་ལིཌ་དེ་རྦད་ཁོ་རང་ལེན་སི་ལའིཌ་ལབ་རེད། རྦད་ཁོ་རང་ཌའི་ན་སོ་རིག་སྒང་ལ་ཁྱེར་འགྲོ་ཚར་ཤག་ད། ད་Catch me if you can ལབ་ཞོ་ཨེ་འདྲ་འདྲ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ལྟ་Never say never ལབ་ཞོ་འོང་དེ་རེད། ཨ་ནི་ད་ལྟ་ག་རེ་ཟ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འོས་ག་ཚོད་ཐོབ་ཤག་ལབ་ན་ཁྱོན་བསྡོམས་རོ། 26836། 26836ཐམ་པ། Imagine guys, oh my goodness. ང་ད་ཏིས་ཅིག་སི་ལོ་ཌའུན་བྱེད་དྲན་སོང་མི་འདུག་ད། རྦད་ཁོ་རང་། ཨ་ནི་ད་ག་ནང་བཞིན་ད་ལྟ་སྐལ་རྡོར་དབུ་དཀར་ཚང་ལ་རོ། ཁོ་རང་ཡང་དེ་ཀ་བར་ཡག་པོ་བྱེད་ད་14000སླེབས་ཤག 14000དང་ཨ་ནི་816ཡ། 14816། དེ་གམ་སླེབས་ཚར་ཤག་ཨ་ནི་ད་ཁོ་རང་གཉིས་དངོས་གནས་ཁོ་རང་ད་འདིར་ད། ཊོམ་ཨེན་ཇེ་རི་གི་རེས་འགྲོ་ཡ་འགྲོ་བསྡད་ཤག་རོ། རྦད་ཁོ་ར། འཇུ་ཐུབ་ཡ་ད་ཏིས་ཅིག་དཀའ་ལས་ཁག་པོ་ཆགས་ཀྱི་རེད་དྲན་འདུག་ག་ཅི་ལབ་ན། ད་ད་ལྟ་འོས་བསྡུ་གི་ས་ཁོངས་ལོ་ཡི་བརྒྱ་ཆ་དེ་ལག་ཕྱིན་ན་རོ། རྒྱ་བལ་འབྲུག་གསུམ་ར། རྒྱ་བལ་འབྲུག་གསུམ་ར་དྲུག་ལ་དེ་འབྲུག་གསུམ་ནས་རོ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་བརྒྱ་ཆ་66དང་ཚེག་5རག་ཤག་ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་བརྒྱ་ཆ་33དང་ཚེག 5རག་ཤག་རོ། དེ་ནས་འདི་ཡོད་ག་རེ་ཟ། ལྷོ་བྱང་ཨ་རི་ཡོད་North and South America ནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་64དང་ཚེག 9རག་ཤག་བརྒྱ་ཆ་རོ། ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་བརྒྱ་ཆ་35ཚེག 1རག་འདུག་ད་འོས་བླུག་མཁན་དེ་དངོས་གནས་ཁོ་རང་རྒྱ་གར་ནས་ད་མང་ཤོས་རེད་འདུག 26852རེད་འདུག་རོ། ད་ལྟ་བར་དུ་ལེན་འདུག་ད་ལྟ་གྲུབ་འབྲས་ད་ལྟ་བར་དུ་ཡ། ཡུ་རོབ་དང་ཨ་ཧྥེ་རི་ཀ་ལ། ཨ་ནི་ཨ་ཧྥེ་རི་ཀ་ལ་ར། ཡུ་རོབ་དང་ཨ་ཧྥེ་རི་ཀ་ལ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ར་བརྒྱ་ཆ་57ཚེག 9རག་ཤག་སྐལ་རྡོར་དབུ་དཀར་ཚང་ལ་བརྒྱ་ཆ་42ཚེག 1། ཡུ་རོབ་ནས་མི་མང་པོ་ཅིག་གིས་འདི་མཉམ་ཞུགས་བྱས་ཤག་རོ། མི་6000ལྷག་ཅིག་ཡོད། ད་འདི་ནས་རེད། བརྒྱ་ཆ་འདི་ནས་བཤད་དེ་རེད། ཨ་ནི་ཨོ་གླིང་དང་ལྷོ་ཤར་ཨེ་ཤི་ཡ། ཨོ་སི་ཀྲི་ལི་ཡ་དང་འདི། ཨ་ནི་ཨེ་ཤི་ཡ་ཕྱོགས་དེ་ཡོད་ལ། ད་འདི་ནས་ང་ཚོ་འདི་རྒྱ་གར་སྤེལ་ནས་རོ། སྤེན་པ་ཚེ་རིང་། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་བརྒྱ་ཆ་66དང་ཚེག 7རག་ཤག་སྐལ་རྡོར་དབུ་དཀར་ཚང་ལ་བརྒྱ་ཆ་33དང་ཚེག 3རག་ཤག་རོ། ཨོ་ཁེ། རྒྱ་གར་མངའ་སྡེ་ཆེ་ཁག་ནས། ད་རྒྱ་གར་མངའ་སྡེ་ཆེ་ཡོད་རོ། རྒྱ་གར་མངའ་སྡེ་ཆེ་ཡོད་ན་ད་སྲིད་སྐྱོང་སྤེན་པ་ཚེ་རིང་ཀར་ནཱ་ཊ་ཀ་རོ། རྒྱ་གར་མངའ་སྡེ་ཀར་ནཱ་ཊ་ཀ་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལ་བརྒྱ་ཆ་59ཚེག 3རག་ཤག་སྐལ་རྡོར་དབུ་དཀར་ཚང་ལ་བརྒྱ་ཆ་40ཚེག 7རག་ཤག་རོ། ད་ཁྱོན་བསྡོམས་མཉམ་ཞུགས་བྱེད་མཁན་མི་8607དེ་འཁྲུངས་ནས་རེད། ད་དཔེ་མང་པོ་རེད། ད་ཨ་ནི་ཧི་མ་ཅལ་པར་དེཤ་ནས་རོ། མངའ་སྡེ་ཧི་མ་ཅལ་པར་དེཤ་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལ་བརྒྱ་ཆ་66དང་ཚེག 4རག་ཤག་ སྐལ་བཟང་རྡོ་རྗེ་ལགས། ཨ་ནི་འདི་རག་ཤག་ག་ལེགས་རེད། 33 དང་ཚེག་6 རག་ཤག་ཨོ་ཁེ། ཧི་མ་ཅལ་པར་དེཤ་དང་ད་བརྒྱ་ཆ་ཕལ་མོ་ཆེ་ད་རྡ་རམ་ས་ལ་དེ་བ་ཆགས་ཀྱི་རེད་རོ། ཡིན་ནའི་མི་མཉམ་ཞུགས་བྱེད་མཁན་ག་ཚོད་ལབ་ན་5140་འདུག་རོ། ཨ་ནི་མངའ་སྡེ་ཨུ་ཏར་ཁཱན་ནས་རོ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་བརྒྱ་ཆ་66 དང་ཚེག 7 རག་ཤག་དེ་ནས་སྐལ་བཟང་རྡོ་རྗེ་ལགས་ལ་བརྒྱ་ཆ་33 དང་ཚེག 3 རག་ཤག་ཨ་ནི་མཉམ་ཞུགས་བྱེད་མཁན་ག་ཚོད་འདུག་ལབ་ན་མི་2005་འདུག་རོ། ཨ་ནི་མངའ་སྡེ་ཝེསྟ་བེང་གལ་རོ། ཝེསྟ་བེང་གལ་ལབ་ན་རོ་དར་ཇི་ལིང་སི་ཀིམ། ཨ་ནི་སི་ཀིམ་དར་ཇི་ལིང་ལོ་སོ་རི། སི་ཀིམ་དང་དེ་ཚོ་གླིང་སི་ཀིམ་གླིང་མ་རེད་ད་དར་ཇི་ལིང་། ཀ་ལིམ་པོང་། དེ་ཚོ་རོ་ཝེསྟ་བེང་གལ་ལ་ཚིག་རོ། ཁོང་ཚོ་ཕ་ནས་རོ་ད་སོ་ན་ཏ་དང་དེ་ནས་མང་པོ་ཡོད། ཁར་ཤང་དང་ས་ལུ་ག་ར་ཤི་ལི་གུ་རི་ཡོད། དེ་ནས་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་བརྒྱ་ཆ་77 ཚེག 8 རག་ཤག་ཨ་ནི་སྐལ་བཟང་རྡོ་རྗེ་ལ་22 དང་ཚེག 2། མཉམ་ཞུགས་བྱེད་མཁན་ག་ཚོད་ལབ་ན་1402 འདུག་རོ། མངའ་སྡེ་ལ་དྭགས་ནས་ད་ག་ཚོད་རག་ཟེར་ན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་བརྒྱ་ཆ་65 དང་ཚེག 9 རག་ཤག་སྐལ་བཟང་རྡོ་རྗེ་ལ་34 དང་ཚེག 1 རག་ཤག་ཨ་ནི་ཨ་ལས་མཉམ་ཞུགས་བྱེད་མཁན་ག་ཚོད་ལབ་ན་1389། ཡ་ལ་དྭགས་ནས་མི་དེ་འདྲ་ཉུང་ཉུང་རེད། མི་མང་པོ་ཡོད་དྲན་སོང་། 1389། ཨོ་ཁེ། མངའ་སྡེ་སི་ཀིམ་ནས་ག་ཚོད་རེད་ཟེར་ན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་བརྒྱ་ཆ་83 ཚེག 3 རག་ཤག་ཨ་ནི་སྐལ་བཟང་རྡོ་རྗེ་ལ་བརྒྱ་ཆ་16 དང་ཚེག 7 རག་ཤག་རོ། ཨ་ནི་ཁྱོན་བསྡོམས་འོས་བླུག་མཁན་ག་ཚོད་འདུག་ལབ་ན་1167། ད་ལྟ་བར་དུ་ད་ད་ལྟ་གི་ད་རྩིས་ཁྲ་ཀློག་དགོས་བརྗོད་རོགས། ད་འདི་ནང་ལོགས་ནས་ད། ཁོང་ཚོ་ད་འདི་ནས་ཡང་མིན་པ་ཁ་ལོར་ད་ལུང་པ་མང་པོ་ཡོད་ཀྱི་རོ། ད་དུང་ད་ཁའུ་ནང་སླེབས་ཀྱི་རོ། རྩིས་ནང་སླེབས་ཀྱི་ད་ད་ལྟ་གྲུབ་འབྲས་ནང་སླེབས་ཀྱི་མང་པོ་ཡོད་ཀྱི་རོ། ད་ཚང་མ་དེ་ལུང་པ་ཚང་མ་གི་ཅི་སྐྱོན་མེད་ས་རོ། མངའ་སྡེ་བི་ཧར་ལབ་ན་རོ། ད་ཧ་གོ་རོ། བི་ཧར་ལ་ག་ཡ་ཕྱོགས་དེ་ད་མོ་སི་ལི་རོ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་བརྒྱ་ཆ་71 ཚེག 8 རག་ཤག་སྐལ་བཟང་རྡོ་རྗེ་ལ་བརྒྱ་ཆ་28 ཚེག 2 རག་ཤག་རོ། ཨོ་ཁེ། ཁྱོན་བསྡོམས་པར་ཊི་སི་པེན་ག་ཚོད་འདུག་ལབ་ན་998 འདུག་ཨ་ནི་མངའ་སྡེ་ལྡི་ལི། ལྡི་ལི་ནས་ག་ཚོད་རེད་ཟེར་ན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་63 དང་ཚེག 4 འདུག་དེ་ནས་སྐལ་བཟང་རྡོ་རྗེ་ལགས་36 དང་ཚེག 6། ཨ་ནི་ཁ་ལོ་པར་ཊི་སི་པེན་ག་ཚོད་འདུག་ལབ་ན་968། མངའ་སྡེ་ཡུ་པི་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་87 དང་ཚེག 5། སྐལ་བཟང་རྡོ་རྗེ་ལ་བརྒྱ་ཆ་12 དང་ཚེག 5 འདུག་ཨ་ནི་པར་ཊི་སི་པེན་ག་ཚོད་འདུག་ལབ་ན་མི་40 རོ། མི་40 ད། Oh my God། ཚ་བོ་དཔེ་འགྲོ་འདུག་རོ། དྲང་པོ་ཤོད་རོ། ད་ལྟ་གྲུབ་འབྲས་འདི་དཔེ་ཚ་བོ་འགྲོ་བསྡད་ཤག་ཨ་ནི་འདི་སྔོན་གྱི་ངེད་ཀྱི་གྲུབ་འབྲས་ཀྱི་བརྙན་ཐུང་བཟོས་རོ། ཨ་ནི་མི་མང་པོ་ཅིག་གིས་ཧ་ལས་དགའ་བོ་གནང་ཤག་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཁྱོད་རང་ཚོ་གིས་ང་སེམས་ཤུགས་སྐྱེད་བྱས་ཡང་མུ་མཐུད་ནས་ཡང་བུ་ཡ་རབས་ཀྱི་གནས་ཚུལ་ཚ་བོ་ཚ་བོ་འདི་འཁྱེར་མ་ཡོང་ན་ཨ་ནི་ཏག་ཏག་རེད་མ་སོང་དྲན་སོང་། འོ་དེ་གི་ངས་ད་ལྟ་ཚ་བོ་ཚ་བོ་སྐྱོར་ཡོད། འདི་དེ་ད་ཁ་ལོར་ད་བེད་ཁོ་ར་རི་ལ་ཡེ་བལ་ཡིན་དགོས་ད་ཁྱབ་ཀྱི་མ་རེད། ཡིན་པ་ཡིན་ན་ད་ཕལ་མོ་ཆེ་ད་ཏག་ཏག་ཡིན་པའི་བཟོ་འདྲ་འདྲ་ཅིག་གི་འདྲ་འདྲ་ཅིག་ད་ལྟ་ཁྱབ་བསྡད་ཤག་རོ། ཨ་ནི་ཁ་ལོར་ད་ད་ལྟ་དངོས་གནས་བྱས་རོ། གྲུབ་འབྲས་དངོས་གནས་དེ་ཨ་ནི་ག་ནས་སླེབས་ཀྱི་རེད་ལབ་ན་ག་ནས་བཀྲམ་གྱི་རེད་ལབ་ན། CTA གི་ཁོ་རང་ཚོ་གི་སའིཊ་ནས་རང་རོ། རྗེས་ལ་འོས་དངོས་གནས་བྱས་རོ། འོ་འདི་ཕ་ནས་སླེབས་ཀྱི་རེད། ཡིན་པ་ཡིན་ན་ད་ད་ལྟ་འདི་ད་རོབ་རྩིས་རུ་རྒྱག་གི་རུ་ཡ། རོབ་རྩིས་རྒྱག་གི་རུ་ཆགས་སྐོར་ནས་དྲང་པོ་དྲང་རྒྱག་བརྒྱ་ཆ་100 ད་ག་རང་རེད། ཡིན་དགོས་ད་ཁྱབ་ཀྱི་མ་རོ། ཡིན་པ་ནས་ད་ད་ལྟ་དྲ་རྒྱ་ལ་ཡོད་རྒྱུ་དེ་ང་ཚོ་གི་སོར་སི་ག་ནས་ལབ་ན་བོད་ཀྱི་དུས་བབ་རོ། བོད་ཀྱི་དུས་བབ་ཡིན་དུས་ཨ་ནི་ཡ་ད་ག་རེ་ཟ་འགན་ཆ་ཚང་བོད་ཀྱི་དུས་བབ་ལ་ཡོད་དུས་རོ། ཨ་ནི་ཁོ་ཚོ་གི་ད་ག་པ་ཐེབས་ཏེ་ད་བཀྲམ་གྱི་མ་རོ། བོད་ཀྱི་དུས་བབ་ལབ་ན་ཡང་མཐོང་ཡོད་རྒྱུ་རོ། ད་ག་པ་ཨེ་འདྲ་མ་རོ། འོ་འདི་གི་ངེད་ཀྱི་ད་འདུག་སེ་འགན་འཁྱེར་ཆེད་ངེད་ཀྱི་བརྙན་ཐུང་བཟོས་པ་ཡིན། ཨ་ནི་ཚང་མ་ལ་ག་འདྲ་བྱུང་སོང་། ད་ལྟ་གྲུབ་འབྲས་ཀྱི་རི་ཛལ་ག་འདྲ་འགྲོ་གི་འདུག་ཁྱོད་རང་ཚོ་གི་ཕེ་ཝར་ག་འགྲོ་གི་ཡོད་ན་ཚོགས་ཞུགས་ངེས་པར་དུ་བྱེད་རོགས་བྱེད། དགའ་རྟགས་ངེས་པར་དུ་བྱེད་རོགས་བྱེད། ཨ་ནི་ད་ག་ནང་བཞིན་ར་ཁྱོད་རང་ཚོ་གི་ཕེ་ཝར་ལ་འགྲོ་གི་མེད་ན་ཤ་ཚ་དགོངས་པ་ཁྱོན་མ་སོང་གདུང་སེམས་མཉམ་སྐྱེད་ཡོད། ཡིན་པ་ཡིན་ནའི་ཚོགས་ཞུགས་དང་དགའ་རྟགས་ངེས་པར་དུ་སྤྲད་རོགས་བྱེད། ཨ་ནི་ཡ་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ག་དུས་སེམས་པ་བཟང་པོ་བྱེད། ཨ་ནི་བུ་ཡ་རབས་མགོ་ནས་སླེབས་ཀྱི་རེད། ད་གྲུབ་འབྲས་ཀྱི་འདི་བརྙན་ཐུང་འཁྱེར་བྱས་སླེབས་ཀྱི་རེད། ཨ་ནི་ཁྱོད་རང་ཚོ་གི་དཔེ་དགའ་བོ་བྱེད་ཀྱི་འདུག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱོད་རང་ཚོ་ཡོད་ན་ང་ཡོད་རེད། ང་མེད་ན་ཁྱོད་རང་ཚོ་ཡོད་རེད། བརྙན་ཐུང་ད་ག་ཙམ་ཚང་མ་ལ་ག་དུས་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།